རྒྱ་ནག་གི་སྐུ་ཚབ་ལི་ཧུའེ་ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་རུ་འབྱོར་པ་དེ་ནི་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་གཉིས་ཟླ་བ་གོང་མའི་ནང་ཞལ་པར་གྲོས་མོལ་བྱུང་བའི་རྗེས་སུ་བྱུང་བ་ཞིག་དང་། དེ་ནི་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་ལངས་ནས་ད་བར་རྒྱ་ནག་དང་ཡུ་ཁུ་རེན་གྱི་དབུ་ཁྲིད་གཉིས་ཀྱི་བར་ཞལ་པར་གྲོས་མོལ་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། གྲོས་མོལ་དེས་ཡུ་ཁུ་རེན་དང་རྒྱ་ནག་བར་གྱི་འབྲེལ་ལམ་ལ་ལེའུ་གསར་པ་ཞིག་ཕྱེ་ཡོད་ཅིང་། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་གྲོས་མོལ་དེ་ནི་སྙིང་པོ་ཡོད་པ་ཞིག་རེད་ཅེས་གསུངས་ཏེ། ཉིན་དེ་ག་རང་ལ་རྒྱ་ནག་ནང་དུ་གནས་སྡོད་ཡུ་ཁུ་རེན་གྱི་གཞུང་ཚབ་གསར་པ་ཞིག་བསྐོ་གཞག་གནང་ཡོད་པ་རེད། རྒྱ་ནག་ཕྱོགས་ནས་ཀྱང་དམག་འཁྲུག་ཞི་འཇགས་ཡོང་བཅུག་རྒྱུ་དེ་ནི་ད་ལྟ་ལས་འགན་གཙོ་བོ་ཡིན་པ་དང་། རྒྱ་ནག་གི་སྐུ་ཚབ་ཞིག་རིང་མིན་ཡུ་ཁུ་རེན་ནང་དུ་གཏོང་རྒྱུ་ཡི་ཁས་ལེན་བྱས་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་ལི་ཧུའེ་ཟླ་འདིའི་ཚེས་16་ཉིན་ལ་ཡུ་ཁུ་རེན་ནང་དུ་འབྱོར་ནས་ཡུལ་དེའི་ཕྱི་སྲིད་དཔོན་པོ་ཌེ་མི་ཁྲོ་ཁུ་ལེ་པ་དང་ལྷན་དུ་དམག་འཁྲུག་ཞི་འཇགས་ཡོང་ཐབས་ཐད་ནས་ཐུག་འཕྲད་གྲོས་མོལ་བྱས་འདུག་ཀིའེ་ཧྥུ་ཡི་སྲིད་དོན་དབྱེ་ཞིབ་པ་ཝི་ལོ་ཌི་མ་ཧྥན་སེ་ཁོ་གིས་ལི་ཧུའེ་ད་ལན་ཡུ་ཁུ་རེན་ནང་དུ་སླེབས་པ་དེ་ནི་གཙོ་བོ་པེ་ཅིང་གི་ཁེ་ཕན་ལ་བསམ་བློ་བཏང་བ་ཞིག་རེད་ཅེས་དང་། Спецпредставник буде རྒྱ་མིའི་སྐུ་ཚབ་དེས་དམག་འཁྲུག་མཚམས་འཇོག་བྱ་རྒྱུ་ཐད་ནས་རྒྱ་ནག་གིས་འབད་བརྩོན་བྱེད་དགོས་པའི་རྣམ་འགྱུར་བསྟན་ཡོད་པ་མ་ཟད། ཡུ་རོབ་ནང་དུ་རྒྱ་ནག་གི་ཤུགས་རྐྱེན་ལ་ཤུགས་སྣོན་བརྒྱབ་ཡོད་པ་རེད། རྒྱ་ནག་ནི་དམག་འཁྲུག་ཞི་འཇགས་ཡོང་ཐབས་བྱེད་མཁན་ཞིག་ལས། ཨུ་རུ་སུ་དང་ཐད་ཀར་འབྲེལ་བ་ཡོད་པའི་ཨུ་རུ་སུའི་དམག་གི་མནའ་གྲོགས་ཤིག་མ་ཡིན་པའི་རྣམ་འགྱུར་བསྟན་པ་དེ་ནི་ཡུ་ཁུ་རེན་ལ་མཚོན་ན་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་རེད་ཅེས་བརྗོད་འདུག་དེ་བཞིན་དུ་ཡུ་ཁུ་རེན་ནང་དུ་རྒྱ་ནག་གཞུང་སྐྱོང་མཐུན་ཚོགས་ཀྱི་འགན་འཛིན་ཝི་ཁྲ་གོ་ལོ་ཌི་གིས་ཀྱང་རྒྱ་ནག་དང་གྲོས་མོལ་བྱས་པ་བརྒྱུད་ནས་རྒྱ་ནག་གིས་ཡུ་ཁུ་རེན་ལ་ག་རེ་མཁོ་སྤྲོད་བྱེད་ཐུབ་མིན་ལྟ་རྒྱུ་དེ་ནི་གལ་ཆེན་པོ་རེད་ཅེས་བརྗོད་འདུག་ངས་བསམ་ན་ང་ཚོས་རྒྱ་ནག་དང་དགྲ་ཁ་གཏད་ཆགས་ན་ཕན་ཐོགས་གང་ཡང་ཡོད་མ་རེད། རྒྱ་ནག་དེ་ད་ཡོད་ཀྱི་ལངས་ཕྱོགས་ཐོག་བརྟན་པོ་བསྡད་བཅུག་རྒྱུ་ནི་ང་ཚོའི་ད་ལྟའི་ལས་འགན་རེད། ཕུགས་རྒྱང་རིང་པོའི་ཐོག་ནས་བཤད་ན་དེ་ནི་རྒྱ་ནག་གི་འཐབ་ཇུས་ཀྱི་གོ་གནས་དང་འབྲེལ་བའི་རྩེད་མོ་ཞིག་རེད། ང་ཚོས་དེ་ངོས་འཛིན་པའི་ཐོག་ནས་རྒྱ་ནག་གིས་དམག་འཁྲུག་ཞི་འཇགས་ཡོང་ཐབས་བྱེད་བཞིན་ཡོད་ཅེས་བརྗོད་དུས། ང་ཚོས་རྒྱ་ནག་གི་འཆར་གཞི་དེ་དང་སྲིད་འཛིན་ཛེ་ལན་སི་ཀི་མཆོག་གི་འཆར་གཞིའི་བར་གཞི་མཐུན་ས་ཡོད་མེད་བལྟས་ནས་དེ་དང་མཉམ་ལས་བྱེད་གང་ཐུབ་བལྟ་དགོས་ཀྱི་རེད་བསམ་གྱི་འདུག་སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་སྐུ་ཚབ་ལི་ཧུའེ་འཚམས་འདྲིར་འབྱོར་བ་དེས་དམག་འཁྲུག་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་གཏོང་ཐུབ་རྒྱུ་ཐད་ནས་རེ་བ་གཏན་ནས་བཅང་གི་མེད་ཀྱང་། རྒྱ་ནག་གི་བར་གནས་ཀྱི་ལངས་ཕྱོགས་དེ་ལ་དགའ་བསུ་བྱེད་དགོས་པ་རེད། ཡིན་ནའི་ཡུ་ཁུ་རེན་མི་མང་ཚོས་རྒྱ་ནག་ལ་དོགས་སློང་བྱེད་ཀྱི་ཡོད་འདུག་རྒྱ་ནག་གིས་འདུམ་འགྲིག་བྱས་ན་བྱེད་ཐུབ་རེད་བསམ་གྱི་འདུག་ཡིན་ནའི་རྒྱ་ནག་ཁོ་རང་ཚོ་ལ་སོ་སོའི་དམིགས་ཡུལ་དང་ཁེ་ཕན་ཡོད་རེད། བློ་ཕམ་དགོས་ཡ་ཞིག་ལ་དེ་ཡུ་ཁུ་རེན་གྱི་ཆེད་དུ་མ་རེད། དེ་རྒྱ་ནག་ཁོ་རང་ཚོའི་ཁེ་ཕན་ཆེད་དུ་བསམ་བློ་གཏོང་གི་ཡོད་རེད། Коли починалася війна, Китай དམག་འཁྲུག་འགོ་ཚུགས་དུས་རྒྱ་ནག་དེ་ང་ཚོའི་ཕྱོགས་སུ་ལངས་ཡོད་མ་རེད། ཁོ་ཚོས་ཐོག་མ་ནས་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་ཡོད་རེད། ང་རང་སྒེར་གྱི་ངོས་ནས་རྒྱ་ནག་གིས་འདུམ་འགྲིག་བྱ་རྒྱུ་ལ་འདོད་མོས་མེད། ཡིན་ནའི་རྒྱ་ནག་དེ་ཁ་ཐུག་ཨུ་རུ་སུ་ལ་འབྲེལ་བ་ཆགས་ཡོད་དུས། ཁོ་ཚོའི་ནུས་པ་དེ་རྒྱལ་ཁབ་གཞན་ལས་ཆེ་བ་ཡོད་པ་རེད་བསམ་གྱི་འདུག Є якийсь зв'язок з Росією. རྒྱ་ནག་གི་སྐུ་ཚབ་ལི་ཧུའེ་ཡིས་ཡུ་ཁུ་རེན་གྱི་ཕྱི་སྲིད་དཔོན་པོ་དང་ཉིན་གཉིས་རིང་ལ་གྲོས་མོལ་བྱས་རྗེས། ད་ལྟ་རྒྱ་ནག་གིས་ཡུ་ཁུ་རེན་གྱི་དམག་འཁྲུག་ཞི་འཇགས་ཡོང་ཐབས་སུ་ཐབས་ཤེས་ག་རེ་འཐེན་གྱི་ཡོད་མེད་ད་དུང་གསལ་ཁ་མེད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།